ང་ཚོ་དེ་མེ་འཁོར་ནང་འགྲོ་བསྡད་ཡོད་རེད། ང་ཚོ་བུ་མོ་མཛེས་མ་ལ། ང་ཚོ་བུ་ཆུང་དུས་བཟང་མེད། ཏེ་ད། ཧེ་ལོ། ང་སྒང་ལ་ཉལ་ཏེ་བསྡད་འདུག་སྒང་ལ་ཉལ་ཏེ། ངོ་མ་ད་ལྟ་ཐེངས་མ་གཅིག་མ་གཅིག་པུ་བཏང་སོང་མ་ཧེ་ང་། ད། རེད་ཤག་ནས་ས་ཆ་འདི་ཚོ་གསང་སྤྱོད་ཡོད་ཚོགས་འདུག་ད། ང་ཚོ་three tier, three tier, AC three tier རེད། ཨོ། One tier ནས་རེད། Two tier ནས་རེད། དེ་འདྲ་འགྲོ་ཤག་ཤག་དེ་སང་ལ་ག་པར་འགྲོ་ཡ་ཡིན། ག་རེ། བོ་ག་ལ་མ་ཅོ། ལོག་ད་ཁོ་ཡང་དྲན་པ་བརྗེད་ས་རེད། ཁོ་ད་དྲན་པ་བརྗེད་ཡིན་གྱི་དེ་འདྲ་རེད། ཝ་ར་ཎ་སི། ཝ་ར་ཎ་སི། ད་ལྟ་ག་པར་འགྲོ་ཡ་མེད། ད་ལྟ་ཝ་ར་ཎ་སི་འགྲོ་རེད། ད་ལྟ་ཝ་ར་ཎ་སི་འགྲོ་ཡ་མེད་ཡ། དེ་ནི་འགྲོ་དེ། ད་ཡིན་ནི་ད་ཡིན་འགྲོ་དེ་མ་དང་པོ་ང་ཚོ་མེ་འཁོར་རྗེས་ལུས་ཐེབས་དང་ཆུ་ཚོད་རྗེས་ལུས་ཐེབས་དོ། 12་སྐར་མ་15། འདི་ད་ཐོན་ཡ་དུས་ཚོད་ར། ཨ་ལོ། རྗེས་ལུས་ཐེབས་དང་སྐར་མ་ཚོ་ཐེབས་རྗེས་ལུས་ཐེབས་དོ་ཀུ་སང་། ཐེབས་སོང་། ཆུ་ཚོད་3། མ་ད་དེ་རིང་ཆུ་ཚོད་དང་པོ་ཆུ་ཚོད་3། ད་ལྟ་ཆུ་ཚོད་རྗེས་ལུས་ཐེབས་ད། ཆུ་ཚོད་2་ར། ཁྱོད་ཚོ་ཆུ་ཚོད་5་ར་ད། ཧ་གོ་ཡ་ཞི་མ་ཁོ་ཆུ་ཚོད་12་ལ་འབྱོར་དགོས་ར། མ་ལས་ཅག་དེ་ཡང་། ད་ཆུ་ཚོད་3་པ་འབྱོར་ར་རེད་ཤག་ཚོ། ཆུ་ཚོད་3་པ་ལས་རེད་ཤག་ཨ་ནི་དེ་ཚོ་གསང་སྤྱོད་འགྲོ་ཡིན་པས་ཡ་མེད། ཁོང་འགྲོ་ཡིན། ཡ་ཡ། རེད་ཤག་ནི། ང་ལ་འགྲོ་དེ་ཡོད་དེ། ངའི་རྐང་མི་དེ་ཉལ་དེ་ཤག་ར་ང་ཉལ་དེ་ཡིན་པ། ཨོ་ཁྲོད་ནས་འགྲོ་ན་མེ་འཁོར་འགྲོ་ན་དཀའ་ལས་ཁག་འདུག་ཁོང་ཚོ་ལྗིད་པོ་ཞུ་ཐིག་དང་འོ་དེ་དཀའ་ལས་ཞུ་འདུག་ད་ལྟ་བས་ན་ད་ང་ཚོ་དེ་ལ་ད་ལས་ཀ་རེ་མི་སེ་ཁེ་མ་ར། གཞན་པ་ཡང་ཕྱི་ལོགས་འགྲོ་འགྲོ་ཡ་འགྲོ་ན་ལས་ཀ་ཡོད་ངེས་ད་དཀའ་ལས་ཡོད་ས་རེད། ལག་པ་འདི་ལ་མ་ཕྱི་ཅག་མེད་དེ་ལག་པ་ཕྱི་ཅག་ལེགས་འདུག་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ག་རེ་མེ་འཁོར་ནས་བ། ག་རེ་འདྲི་བ་ཅི་ཚང་མ། ཁོ་བྲོས་རེད། ཝ་ར་ཎ་སི་འོ། ཨ་ར་རྐང་པ། ང་ཚོ་ཝ་ར་ཎ་སི་འགྲོ་ཡ་རེད། ཝ་ར་ཎ་སི་འགྲོ་ཡ་རེད། ཆུ་ཚོད་3་པ་ཟིན་ང་ཚོ། ངོ་སང་ཆུ་ཚོད་དུ་ལས་འོ་རེད་དུས་སང་། ངོ་ནི་ཆུ་ཚོད་12་སླེབས་ཡོད་ད། མ་རེད་བས་ཆུ་ཚོད་8་པ་སླེབས་འོ་རེད། ངོ་ནི་ན་ད་ངོ་ཞོགས་པ་ཆུ་ཚོད་8་པ་སླེབས་འོ་རེད། ཨ་ལོ་གོར་རྗེས་ལུས་ཐེབས་ད་ནི། ཉིན་གུང་ཆུ་ཚོད་12་12་ཅར་ཡང་བསྐྱར་ཆུ་ཚོད་2་མ་རྗེས་ལུས་ཐེབས་ད། ཆུ་ཚོད་ཆགས་ད། ད་མི་ཚང་མ་ཟུར་ད་ནི་སྐབས་ཀྱི་འདུག་ལ་ཡིན་དུས་སང་། ཡང་བསྐྱར་རྗེས་ལུས་ཐེབས་རེད་མ། ཆུ་ཚོད་2་རྗེས་ལུས་ཐེབས་ད། ག་དུས་རྗེས་ལུས་ཐེབས་རེད། མཚན་ལ་རྗེས་ལུས་ཐེབས་རེད་ནི། མཚན་ཁོ་གཅིག་ལ་དགུ་ཟེར། ང་ད་གིན་ཁ་ལག་སོང་ཡིན་ལ་སྐད་ཆ་དྲིས། ད་གིན་ནི་དང་པོ་ནས་འོང་བྱེད་པ་ལ་ས་དེ་དེ་ལ་ད་དེ་སྟོན་གི་འདུག་ལ་ས་ཁུལ་གི། གཡག་ར་ཤ་རེད་གཡག་ར། ཤ་ཞིམ་པོ་འདུག་ར། གཡག་ར་ཤ་ཡོད་ཞིམ་འདུག་ཤ་སྐམ་པོ་འདུག་ནས་མང་པོ་ཟ་ཡ་མ་རེད་ར། ཟ་ན་ཧ་ཅིག་རེད། དོ་གོ་ཤེ་དོ་གོ་ཤེ་དོ་གོ་ཤེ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 ། དུས་སང་ནས་བི་ཌིའོ། ཨ་ཙི་བི་ཌིའོ་ཅིག་རྒྱབ་ཤིག་མ་ད་དུས་སང་དེ་ཆ་སང་ཤིག་ལག་མ་ཐ་མ་རྡོ་རྗེ་གདན་ལ་འོར། རྡོ་རྗེ་གདན་མ་པོ་དེ་དྲན་པོ་ར། ཝ་ར་ཎ་སི་ལ་འོང་ས་ར་ནཱཐ་ལ་ཡོད། ས་ར་ནཱཐ་དེ། ཝ་ར་ཎ་སི། ཨ་ནི་ས་ར་ནཱཐ། འོ་ད་ང་ཚོ་དེ་འདྲའི་སྤྲོ་དེ་ཡོད་ས། ལས་མི་འདུག་ས། ཉི་མ་རིང་པོར་མེ་འཁོར་ནང་འགྲོ་ཡ་དེ། འདི་ཡག་པོ་ཡོད་ད། 1203་རེད་ཤག་ཐག་རིང་ལོ་ད། 3.2 kilometer from Mahabodhi Temple. ཨ་མ་3.2་དེ་ལ་ཐག་རིང་འགྲོ་སེང་ཁ། འདི་ས་ཡག་པོ་རང་གི་མེད། ཨོ་ཤི་ན་ཏིས་གོང་ཁེ་ཡོད་འགྲོ་ཡོད་ར། ད་ང་ཚོ་ཅི་ལ་དགའ་སྟེ། ཨ་མ་འདི་ད་ཉི་མ་འཁྱོལ་ཁག་པོ་ཞེ་པོ་ཅིག་རེད་ཤག་ང་ཉལ་མང་པོ་ཡོད་ཀྱི་རེད། མེད་དོ། དུས་སང་། མེ་འཁོར་ནང་སྐྱིད་པོ་འདུག་ཉོབ་ཏོ་འདུག་ཨ་ཅག་མཛེས་མ། ཨ་ཅག་མཛེས་མ་སྐུ་སང་ལ། ཨོ་ཡི་ཉོབ་ཏོ་འདུག་སྐྱིད་པོ་འདུག་ཨ་མ། རེད་ཤག་རེད། འགྲིག་དེ། ཡག་པོ་འདུག་ཡག་པོ་འདུག་རེད་ཤག་རེད་ཤག་ཡག་པོ་འདུག་ད་དུས་སང་རྗེས་མ། དུས་སང་རྗེས་མ་ང་ཚོ་མེ་འཁོར་ནང་འགྲོ་ཡ་མ་རེད། ང་མི་འགྲོ་མེད། ཁྱོད་རང་གཅིག་པུ་རྒྱུག་ལོ། ང་ཚང་མ་མཉམ་དུ། འགྲོ་མི་འདུག་བས། ཊི་ཀེ་ཊི་དངུལ་ཁྱོད་རང་སྤྲད་ཡིན་པས། No, no, no. ཨེ་ན། ད་དེ་སང་ཨ་གང་ལེགས་ད། ད་སྤུ་ཡག་པོ་རེད་དེ་ད། ད་ང་ད་དེ་ན་ལུག་ར་ད། འདི་ལ་ཡོད་ར་མེད། ག་འདྲ་འདུག་ཁ་ལག་ཆུ་ཡོད་ས་མ་ར། ད་ཆུ་པོ་རེད་འདི་ས་ལ་དངོས་གནས། ང་ཆུ་གྲོགས་དེ་ས་ར་འདི་སང་ཉིན་རྗེས་ལངས་འོག་གྲོགས་པོ་རེད། ད་ཁོ་རང་སྤུ་ཟེར་དེ་ཟ་གི་རེད། གཟུགས་པོ་ལོང་ཡང་དེ་ཚོ་ལ་སྤུ་དེ་ཡོད་རེད། ཡོངས་སུ་ཡོངས་སུ་རྟོགས་ཡོད་རེད།